ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནས་མར་ངས་ཡང་བདག་ཉིད་ཆེན་པོ་གྷན་དྷི་གི་ད་ག་ཟེར་དགོས་རེད། རྣམ་ཐར་ཟེར་ན་འདྲ་ད་ལོ་རྒྱུས། ཁ་སང་སྔོན་མ་གི་འཕྲོ་འདི་ནས་མར་མུ་མཐུད་ནས་ཞུ་རྒྱུ་བྱས། ཨ་ནི་ད་གྷན་དྷི་གི་རྣམ་ཐར་ཞུ་ཡས་ཀྱི་ཨ་ནི་དེབ་དེ་ག་རེ་ཞུ་བ་ཡིན་ན། My Experiment with the Truth ཟེར་ཡས་ཀྱི་དེབ་དེ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་རང་གིས་ཨ་ནི་ལྗགས་རྩོམ་གནང་པའི་ཨ་ནི་ཕྱག་དེབ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ནམ་རྒྱུན་ང་ཚོའི་བོད་སྐད་ཐོག་ནས་ཞུས་ན་རང་རྣམ་ཟེར་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ཁ་སང་ང་ཚོའི་མཚམས་འདི་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ལོན་ཌོན་ལ་ཕེབས་བྱས་ཨ་ནི་སློབ་སྦྱོང་གནང་ནས་ཨ་ནི་ཚུར་རྒྱ་གར་ལ་ཕེབས་ཀྱི་མཚམས་འདྲ་བོ་དེ་དེ་ལ་བཞག་ཡོད། བྱས་ཙང་ད་རྒྱ་གར་ལ་ཡ་མ་ཕེབས་ཀྱི་སྔོན་ལ་ཡ་ད་ཕེབས་ཁ་ལ་མ་བདེ་བ་ལ་ཨ་ནི་ཕལ་ཆེར་བདག་ཉིད་ཆེན་པོ་གྷན་དྷི་གི་ཨ་མ་ལགས་དེ་ཨ་ནི་དགོངས་པ་རྫོགས་པ་ཨེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད་ཞུ་ཡ་ཡིན། བྱས་ཙང་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གི་ནང་མི་ཚོ་གིས་ཨ་ནི་ཁོ་རང་ཨ་མ་ལགས་ཨ་ནི་གཤེགས་སོང་ཟེར་ནས་ད་མེད་པ་ཆགས་སོང་བྱས་ནས་ཁོ་ཚོའི་སུ་གཅིག་གིས་ཁོ་རང་ལ་ཡ་གསུངས་ཡོད་ས་མ་རེད། གང་ཡིན་ཟེར་ན་ཨ་ནི་གལ་སྲིད་དེ་འདྲའི་འདྲ་བོ་ཅིག་ད་ཅིག་ལབ་པ་ཡིན་ན་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གི་སློབ་སྦྱོང་དེ་གི་དེ་ཨ་ནི་མཚམས་བཞག་བྱས་ཨ་ནི་ག་ལབ་དགོས་རེད། ཚུར་རྒྱ་གར་ལ་ལོག་ཕེབས་ཀྱི་ད་དེ་འདྲའི་གནས་སྟངས་དེ་འདྲའི་ད་ཡོང་སྲིད་པ་བཟོ་འདྲ་ཆགས་ཀྱི་ཡོད་ས། གང་ཡིན་ཟེར་ན་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གི་མི་ཚེ་ནང་ལ་ཁོ་རང་ཨ་མ་ལགས་དེ་ལ་ཁོ་རང་གིས་ད་བརྩི་བ་ཞེ་པོ་ཅིག་དང་དགའ་བོ་ཞེ་པོ་ཅིག་གནང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེའི་སྐོར་ལ་ཡ་ཤེས་པ་ཡིན་ན་ཨ་ནི་ཁོ་རང་ཚུར་ལོག་ཡོང་གི་རེད་བསམ་ནས་ཨ་ནི་ནང་མི་ཚོ་གིས་ད་ཁོ་རང་ལ་ཡ་ད་དེའི་སྐོར་ལ་ཡ་གང་ཡང་ཨ་ནི་གསུངས་ཡོད་ས་མ་རེད། ད་བདག་ཉིད་ཆེན་པོ་གྷན་དྷི་རྒྱ་གར་ལ་ཚུར་ཕེབས་པ་དང་ལམ་སང་ཁོ་རང་ཨ་མ་ལགས་ཨ་ནི་གཤེགས་པ་དེ་ཧ་གོ། འདི་ཧ་གོ་བའི་རྐྱེན་གྱིས་ཨ་ནི་སེམས་ལ་ཡ་ད་མ་སྐྱིད་པ་ཞེ་པོ་ཅིག་བྱུང་བྱས་ཨེ་འདྲའི་གནས་ཚུལ་ཅིག་བྱུང་བ་འདྲ་བོ་ཅིག་དེབ་འདི་ནང་ལོགས་ལ་ཡ་ཨ་ནི་འཁོད་ཡོང་གི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ད་བདག་ཉིད་ཆེན་པོ་གྷན་དྷི་རྒྱ་གར་ལ་ཚུར་ཕེབས་ཚར་ནས་ཨ་ནི་ད་ཁོ་རང་ལོན་ཌོན་ལ་ཡ་ཁྲིམས་རྩོད་པའི་གི་ཨ་ནི་ཁྲིམས་ཀྱི་སྐོར་ལ་ཡ་སློབ་སྦྱོང་གནང་ཡོད་དུས་ཙམ་པ་ལ་རྒྱ་གར་ལ་ཕེབས་ནས་ཨ་ནི་ཁྲིམས་ཁང་ལ་ཡ་ཨ་ནི་ཁྲིམས་རྩོད་པ་གི་ཕྱག་ལས་གནང་བྱས་འོ་འདུག་སེ་བྱས་ནས་བཞུགས་པ་རེད་ཤག་ད་ཡིན་ནའི་བདག་ཉིད་ཆེན་པོ་གྷན་དྷི་དང་པོ་འདི་བ་ལ་ཡ་ད་ཁྲིམས་རྩོད་པའི་གི་ཕྱག་ལས་གནང་པའི་སྒང་ལ་ཡ་ད་ནམ་རྒྱུན་ནས་ཅིག་ཁྲིམས་ཁང་ནང་ལོགས་ལ་ད་ཁྲིམས་དཔོན་ཡོད་རེད། ཁྲིམས་རྩོད་པ་ད་ལྟ་ཁ་གཏད་ཀྱི་ཁྲིམས་རྩོད་པ་ཡོད་རེད། ད་མང་པོ་ཡོད་རེད་བ། འདི་གའི་འདི་ཚང་མའི་གི་མདུན་ལ་ཡ་ད་སྐད་ཆ་ཅིག་བཤད་དགོས་དུས་དཔེ་གསུང་སྐད་དེ་ཚོ་ཆུང་ཆུང་བྱས། ཨ་ནི་གང་ལྟར་ཅིག་མིའི་མདུན་ལ་ཡ་ཐོན་བྱས་བཀའ་མོལ་གསུང་ཡ་ལ་དཀའ་ལས་ཞེ་པོ་ཅིག་ཡོད་ཡིན་ས་རེད། བྱས་ཙང་ཨ་ནི་ད་འདི་བ་གྲོང་གསེབ་འདི་འདྲའི་གི་ད་ཅིག་ས་ཆ་གི་དོན་དག་དང་འདི་འདྲའི་གི་སྒང་ལ་ཡ་ཨ་ནི་ཁྲིམས་འདི་བྱེད་དུས་ད་ཁྲིམས་ལ་ཡ་གྱོད་རྒྱག་དགོས་རེད་བ། གྱོད་རྒྱག་དུས་ཙམ་པ་ལ་བདག་ཉིད་ཆེན་པོ་གྷན་དྷི་ག་དུས་ཡིན་ན་ཡང་ཅིག་ག་ལབ་རེད། ཡར་ལངས་བྱས་སྐད་ཆ་བཤད་མ་ཐུབ་པ་དང་སྐད་ཆ་འདི་ཚོ་ཆ་ཚང་བ་དང་ཡག་པོ་བྱས་ནས་གསུང་ཐུབ་ཡོད་ས་མ་རེད་བ། འདི་གི་རྗེས་ལ་ཡ་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གི་ཁྲིམས་རྩོད་པ་གཞན་དག་འདི་ཚོ་ལ་ཡ་ད་ངེད་ཀྱི་ད་ག་ལབ་དགོས་རེད། ད་ཅིག་ཚབ་ལ་ཡ་ཁྱེད་རང་ཚོ་གི་ཁྲིམས་ལ་ཡ་རྩོད་པ་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་གི་གླ་ཆ་ཡོད་ར། ད་འདི་ད་ཞིང་པ་དང་ཚོང་པ་དང་སུ་ཡིན་ན་གི་དེའི་གླ་ཆ་དེ་ཨ་ནི་ཁྱེད་རང་ཚོ་ལ་ཕར་རང་ཆ་སྤྲད་ཀྱི་ཡིན་ཟེར་བྱས་ནས་གཞན་དག་ལ་ཕར་སྤྲད་ཡ་དེ་འདྲའི་གནས་སྟངས་དེ་འདྲའི་མང་པོ་བྱུང་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཅིག་དེ་ནང་ལོགས་འཁོད་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། བྱས་ཙང་ད་བདག་ཉིད་ཆེན་པོ་གྷན་དྷི་གང་ལྟར་ཡར་བཞེངས་བྱས་མི་ཚོགས་ཀྱི་དཀྱིལ་ལ་ཡར་ལངས་བྱས་ཨ་ནི་བཀའ་མོལ་གསུང་ཡ་ལ་ད་སྐུ་ལས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། དང་པོ་དེ་བ་དེ་འདྲ་ཡིན་ས་རེད། ད་དེ་ནས་ཕྱིས་སུ་ད་ཁོ་རང་གིས་ད་ཁྲིམས་ཁང་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་ཅིག་ཁྲིམས་ཁས་མ་ལེན་པ་བྱས། ཁྲིམས་རྩོད་བྱེད་ཡ་ཁས་མ་ལེན་པ་བྱས། ད་གནས་སྐབས་རིང་ལ་ཁོ་རང་ད་ཁྲིམས་རྩོད་པ་དེ་ཚོ་ཁྲིམས་ཁང་ནང་ལ་ག་འདྲས་ག་འདྲས་རྩོད་བྱེད་ཀྱི་འདུག་དེ་འདྲའི་སྐོར་ལ་ཡ་གཟིགས་བྱས་བཞུགས་བསྡད་ཀྱི་ཡོད་ས་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་དགེ་རྒན་གྱི་ཕྱག་ལས་གནང་བྱས། ད་མི་ལ་ཡ་སློབ་སྦྱོང་བསླབ། ད་སློབ་སྦྱོང་བསླབ་དུས་ཁོ་རང་ཞེ་པོ་ཡག་པོ་བསླབ་ཐུབ་ཀྱི་ཡོད་ས་རེད་ཡང་། སྤུ་གུ་ཚོ་ལ་ཡ་སློབ་སྦྱོང་བསླབ་ཡ་ད་དེ་འདྲའི་སྒང་ལ་བདག་ཉིད་ཆེན་པོ་གྷན་དྷི་ཧང་སང་ཡ་ཡག་པོ་ཡོད་ཡིན་ས་རེད། འདི་བསླབ་པའི་སྒང་ལ་ཡ་ཨ་ནི་ག་རེ་ཞུ་བ་རེད། ཕྱོགས་གཅིག་ནས་ད་གྷན་དྷི་ཁོ་རང་གིས་འདི་གསུངས་ཤག་ད་ལྟ་དེ། རྒྱ་གར་ལ་ཚུར་ཕྱི་རྒྱལ་ནས་ཚུར་ཕེབས་ས་དེ་བ་ལ་རྒྱ་གར་རང་གི་ཁྲིམས། སྐབས་དེ་དུས་དབྱིན་ཇིའི་འོག་ལ་ཡོད་པའི་རྒྱ་གར་གྱི་ད་ཁྲིམས་ཀྱི་འགྲོ་སྟངས་ཚོ་དེ་ཡག་པོ་ཞེ་དྲག་མ་མཁྱེན་པ་བྱས། ཨ་ནི་རྒྱ་གར་གྱི་ཡང་ཅིག་ལོ་རྒྱུས་ཀྱི་གནས་ཚུལ་དེ་གའི་དེ་ཡག་པོ་ཅིག་མ་མཁྱེན་པ་བྱས། ད་དེ་འདྲའི་གི་མང་པོ་ཅིག་དབང་གིས་ད་ཁྲིམས་ལ་ཡ་ཁྲིམས་རྩོད་པ་ཅིག་ཁྲིམས་ལ་རྩོད་པ་རྒྱབ་ཡ་ལ་ཏོག་ཙམ་སྐུ་ངལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཁོ་རང་དགེ་རྒན་གནང་དེ་འདྲས་ཅིག་བཞུགས་པའི་སྐབས་ལ་ཨ་ནི་ཁོ་རང་གི་མི་ཚེ་ནང་ལོགས་ལ་ཡ་མི་ཅིག་ད་ཐུག་ཤག་ད་མི་དེའི་མིང་ལ་ཡ་ཨ་ནི་ནཱ་ར་ཡ་ན་ཧིམ་ཅན་དྲ་ཟེར་གྱི་མི་ཅིག་ཁོ་རང་གི་མི་ཚེ་ནང་ཐུག་ཤག་ད་ནཱ་ར་ཡ་ན་ཧིམ་ཅན་དྲ་ཟེར་དེ་མི་དེ་ད་ཁོ་རང་གཉིས་བར་ལ་ཡ་ཨ་ནི་ཅིག་ག་རེ་ག་རེ་བྱུང་ཡོད་མེད་དེ་འདྲའི་སྐོར་ལ་ཡ་ད་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་ད་ལེའུ་འདྲ་བོ་ཅིག་ཆ་ཚང་ཅིག་དེའི་སྐོར་ལ་ཡ་གསུངས་བཞག་འདུག་བ། བྱས་ཙང་ད་ལེའུ་འདིའི་ནང་ལོགས་ལ་ཡ་བདག་ཉིད་ཆེན་པོ་གྷན་དྷི་གིས་ཧིམ་ཅན་དྲ་ཟེར་ཡ་དེ་ལ་ཞེ་པོ་ཅིག་ཐུགས་མཉེས་པོ་གནང་ཡོད་རེད། བྱས་ཙང་མི་འདི་སྤྱིར་བཏང་ནས་ཁོ་རང་ཅིག་ཨུར་དུ་རྒྱ་གར་གྱི་ཨུར་དུ་སྐད་ཡིན་ན་འདྲ་འདུག་ཨ་རབ་ལུང་པ་གི་སྐད་ཡིན་ན་འདྲ་འདུག་ག་རེ་ཡིན་ན་སྐད་ཡིག་མང་པོ་ཤེས་ཀྱི་ཡོད་ས་རེད། ཡིན་ནའི་ཁོ་རང་དབྱིན་ཇི་ཤེས་ཀྱི་ཡོད་ས་མ་རེད་བ། བྱས་ཙང་ད་ཁོ་རང་གིས་དབྱིན་ཇི་དེ་བདག་ཉིད་ཆེན་པོ་གྷན་དྷིའི་རྩ་ནས་སྦྱངས། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གིས་ཕར་ཁོ་རྩ་ནས་ད་སྐད་ཡིག་གཞན་དག་དེ་འདྲ་སྦྱངས་དེ་འདྲ་གནང་ཡོད་ས་རེད། བྱས་བདག་ཉིད་ཆེན་པོ་གྷན་དྷི་གིས་ཧྥ་རན་ཆི་སྐད་ཤེས་ཀྱི་ཡོད་ས་རེད་བ། ཨ་ནི་ལེ་ཊིན་ཨ་མེ་རི་ཀ་གི་སྐད་མང་པོ་ཅིག་མཁྱེན་གྱི་ཡོད་ས་རེད། ད་ནང་བཞིན་ཨུར་དུ་བྱས། སཾ་སྐྲྀཏ་བྱས། ཨ་ནི་དབྱིན་ཇི་བྱས། ཨ་ནི་ཨ་རབ་ཀྱི་ལུང་པ་ཨ་ར་བིན་གྱི་སྐད་དེ་ཚོ་ཡག་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་ས་རེད་བདག་ཉིད་ཆེན་པོ་གྷན་དྷི་གིས། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ག་རེ་ཞུ་དགོས་རེད། མི་འདི་ལ་ཡ་ད་ཁོ་རང་མཉམ་དུ་ཐུག་དེ་ནས་ཆེད་བདག་ཉིད་ཆེན་པོ་གྷན་དྷི་གིས་ཁོ་རང་ལ་ཡ་བསྟོད་བསྔགས་ཞེ་པོ་ཅིག་གནང་ཡོད་རེད། ཁོ་རང་ག་རེ་གསུངས་ཡོད་རེད་ལབ་ན་བདག་ཉིད་ཆེན་པོ་གྷན་དྷི་གིས་འདི་གསུངས་ཡོད་རེད། མི་འདི་སྤྱིར་བཏང་ནས་ཚུར་ཕར་ལྟ་དུས་ཙམ་པ་ལ་མི་ཁོ་རང་འདི་འདྲ་བོ་ཡོད་ས་མ་རེད། ག་ཟེར་བ་ཅིག་ལྟ་དུས་ཅིག་དུག་ལོག་གོན་སྟངས་དང་ཅིག་འདི་ཚོ་ཡག་པོ་ཡོད་ས་མ་རེད་བ། ཁོ་རང་དུག་ལོག་གོན་སྟངས་འདི་ཚོ་ཡག་པོ་མེད། ཡིན་ན་ཡང་མི་འདི་ཤེས་ཡོན་དང་སློབ་སྦྱོང་དང་འདི་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་པ་བྱས། ད་གང་ལྟར་མི་འདི་སློབ་སྦྱོང་གི་ཆེད་དུ་ལ་ཡ་ག་རེ་ཡིན་ན་བློས་བཏང་ཐུབ་མཁན་གྱི་ད་མི་ཅིག་ཡོད་ས་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་གིས་ཁོ་རང་ལ་ཡ་ཞེ་པོ་ཅིག་དགའ་བོ་དང་བརྩི་བོ་འདྲ་བོ་ཞིག་ཡོད་ཡིན་ས་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་རང་གི་ཆེད་དུ་ལ་ཡ་ད་ཅིག་དེབ་འདིའི་ནང་ལེའུ་ཅིག་ཆ་ཚང་ཅིག་བྲིས་པའི་བཟོ་འདྲ་ཅིག་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་གང་ལྟར་ཨ་ནི་དེ་ནས་ད་བདག་ཉིད་ཆེན་པོ་གྷན་དྷི་བོམ་བེ་ལ་བཞུགས། མི་ལ་སློབ་སྦྱོང་བསླབ་དེ་འདྲ་བྱེད་དུས་ཨ་ནི་ཅིག་ག་ལེ་ག་ལེ་བྱས་ནས་ཨ་ནི་ཡ་ཅིག་མི་ཚོགས་དཀྱིལ་ལ་ཡ་ལངས་ནས་ཨ་ནི་བཀའ་མོལ་གསུང་ཡ་ད་དེ་འདྲའི་སྒང་ལ་ཏོག་ཙམ་ཉམས་མྱོང་ཆེན་པོ་འདྲ་བསགས་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་འདྲའི་ཅིག་བར་དུ་ལ་ཡ་ད་བདག་ཉིད་ཆེན་པོ་ཁོ་རང་གྷན་དྷི་ཁོ་རང་ཨ་ནི་ད་ཅིག་ད་ག་རེ་ཟེར་དགོས་རེད། རྒྱ་གར་ནས་ད་ཐོན་བྱས་ད་ཕྱི་ལོགས་རྒྱལ་ཁབ་ཅིག་ལ་ཡ་ཕྱག་ལས་ཅིག་གནང་ག་འགྲོ་དགོས་འདུག་ཟེར་ཐུགས་ལ་དེ་འདྲ་དགོངས་བསྡད་པའི་ཁ་ཐུག་ལ། ད་རྒྱ་གར་ནང་ལ་ང་ད་ཁྲིམས་རྩོད་པའི་ལས་ཀ་དེ་ད་མུ་མཐུད་ནས་བྱས་ནས་བསྡད་པ་ཡིན་ན་ཡོང་ཡ་མི་འདུག་དེ་འདྲའི་གི་ཐུགས་ལ་དགོངས་ཀྱི་ཡོད་ས་རེད་བ། དེ་འདྲའི་ཅིག་དགོངས་བསྡད་པའི་ཁ་ཐུག་ལ་ཨ་ནི་ཨ་ཧྥི་རི་ཀ། སའུཐ་ཨ་ཧྥི་རི་ཀ་ནས་ཨ་ནི་ད་སྔོན་མ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དུས་ད་དབྱིན་ཇི་གི་རྒྱལ་ཁབ་མང་པོ་ཟ་ཡོད་ར། དེ་དུས་སའུཐ་ཨ་ཧྥི་རི་ཀ་དེ་དབྱིན་ཇི་གིས་ཟ་བཞག་ཡོད་ས་ར། ཨ་ནི་སའུཐ་ཨ་ཧྥི་རི་ཀ་ལ་ཡ་དབྱིན་ཇི་གིས་རྒྱ་གར་མང་པོ་ཕ་གི་ཨ་ཧྥི་རི་ཀ་ལུང་པ་ལ་ཁྲིད། ཨ་ཧྥི་རི་ཀ་ལུང་པ་ལ་གཡོག་པོ་བྱེད་ག་ཁྲིད། ཕ་གི་ལ་ཨ་ཧྥི་རི་ཀ་ལ་ཡ་རྒྱ་གར་མང་པོ་ཞེ་པོ་ཅིག་ད་ག་ལེ་ག་ལེ་དབྱིན་ཇི་གིས་ཁྲིད་ཕ་གི་ལ་གཞིས་ཆགས་བྱས། ཨ་ནི་རྒྱ་གར་དཔེ་མང་པོ་བྱས། ཨ་ནི་དེ་ནས་རྒྱ་གར་དེ་ཚོ་ཕ་གི་ལ་ཡ་ད་ཅིག་ཞིང་ལས་དང་ཚོང་ལས་དང་དེ་འདྲ་བྱས་ནས་རྒྱ་གར་རྒྱུ་ཕྱུག་པོ་ཆགས་བསྡད་རྒྱུ་དེ་ནི་མང་པོ་ཡོད་ས་ར། ད་དེ་འདྲའི་ལ་ཡ་ཨ་ནི་ཅིག་གི་ཅིག་ཁྲིམས་ཀྱི་སྒང་ལ་ཡ་ད་ཅིག་རྙོག་དྲ་མང་པོ་ཅིག་ཡོད་བསྡད་དུས། ད་འདི་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡ་ཅིག་ག་ལ་ཁྲིམས་ཀྱི་ཐོག་ལ་ཡ་འདི་བྱས་ཡའི་ཆེད་དུ་ལ་ཨ་ནི་ཕ་ནས་ཚུར་ཨ་ནི་ཨབ་དུ་ལ་ཤེག་ཟེར་ཡ་ཅིག་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་ཐད་ཀར་ད་འབྲེལ་བ་གནང་མི་འདུག་དང་པོ་ཁོ་རང་སྤུན་ཀྱག་ཅིག་བརྒྱུད་ནས་འབྲེལ་བ་བྱས་བྱས། ཕ་གི་ལ་ཡ་དེ་འདྲ་ཁྲིམས་རྩོད་པ་ལོ་ཡར་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་ཁོ་ཚོས་ཀྱིས་བདག་ཉིད་ཆེན་པོ་གྷན་དྷི་བཏང་དགོས་ཟེར་ནས་ཕར་ཚུར་བཀའ་མོལ་བྱུང་བྱས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ཨ་ཧྥི་རི་ཀ་ལ་ཕེབས་ཡ་དེ་དེ་འདྲའི་འདྲ་བོ་ཅིག་གནས་ཚུལ་དེ་འདྲ་བྱུང་ཤག་ ད་བདག་ཉིད་ཆེན་པོ་གྷན་དྷི་ཨ་ཧྥེ་རི་ཀ་ལ་ཕེབས་ནས་ད་ཁོ་རང་གི་མི་ཚེ་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་ཐེབས། ད་བདག་ཉིད་ཆེན་པོ་གྷན་དྷི་དེ་དཔེ་མི་སྲིད་འགྱུར་བ་ཆེན་པོ་ཐེབས་འགོ་འགྲོ་བཙུགས་ས་དེ་ཨ་ཧྥེ་རི་ཀ་ལུང་པ་ནས་བཙུགས་པ་རེད་ཞུ་ཡ་ཡིན། ད་བདག་ཉིད་ཆེན་པོ་གྷན་དྷི་ཨ་ཧྥེ་རི་ཀ་ལུང་པ་ལ་ཕེབས་དུས་ཙམ་པ་ལ་ཨ་ནི་ཁོ་རང་གི་གཞི་ནས་སྤྱིར་བཏང་ནས་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དེ། ཡིན་པ་ཡིན་ན་ཨ་ཧྥེ་རི་ཀ་ནང་ལ་ཡོད་པའི་ཨ་ཧྥེ་རི་ཀ་གི་མི་རིགས་དང་རྒྱ་གར་གྱི་མི་རིགས་དེ་དབྱིན་ཇིའི་འོག་ལ་ཡོད་པ་དེ་སྡུག་པ་ཡོད་ས་རེད་བ། དཔེ་མི་སྲིད་གནས་སྟངས་སྡུག་པ་ཡོད་ས་རེད། བྱས་ཙང་ཨ་ནི་རྒྱ་གར་གྱི་མི་ལ་ཡ་སྐབས་དེ་དུས་ནས་ད་ཁོ་ཚོས་ཀྱི་རྒྱ་གར་གྱི་ཚིག་བེད་སྤྱོད་བཏང་ནས་ཨ་ནི་རྒྱ་གར་གྱི་མི་ལ་ཡ་ཨ་ནི་ཕ་གི་ཨ་ཧྥེ་རི་ཀ་ལུང་པ་ལ་ཀུ་ལི་ཟེར་ཡ་ཅིག་ང་ཚོ་གཡོག་པོ་ལབ་ཡ་ཅིག་ཀུ་ལི་ལབ་ཡ་དེ་མིང་དེ་བཏགས་ཡོད་ས་རེད། ད་བདག་ཉིད་ཆེན་པོ་གྷན་དྷི་ཕ་གི་ལ་ཐོག་མར་ཕེབས་དུས་ཙམ་པ་ལ་ཨ་ཧྥེ་རི་ཀ་ལ་ཕེབས་དུས་ད་ཀུ་ལི་གི་ཁྲིམས་རྩོད་པ་ཟེར། ཀུ་ལི་གི་ལོ་ཡར་ཟེར། ད་འདི་འདྲའི་གི་མིང་འདི་འདྲ་བཏགས་བྱས་ད་གང་ལྟར་གནས་སྟངས་འདི་འདྲ་བྱུང་ཡོད་ས་རེད། བདག་ཉིད་ཆེན་པོ་གྷན་དྷི་ད་ཕ་གི་ལ་ཡ་ད་ཅིག་ག་ལབ་དགོས་རེད། ཨ་ཧྥེ་རི་ཀ་ནང་ལོགས་ལ་ཡ་མི་རིགས་དཀར་པོ་དེ་གཅིག་བྱས། ཨ་ནི་གང་ལྟར་white people, brown people ལབ། ད་brown ལབ་ན་ད་ག་ལབ་དགོས་རེད། ད་ནག་པོ་ནག་རྐྱང་མ་ཡིན་པ། ཡང་དཀར་པོ་དཀར་རྐྱང་མ་ཡིན་པ་དེ་འདྲའི་གི་མི་རིགས་ཅིག་ཡོད་ར། ད་དཀར་ནག་ནང་དེ་ནག་ཤིག་ཤིག་འདྲེས་བསྡད་རྒྱུ་རྒྱ་གར་གྱི་རིགས་དེ་ཚང་མ་ལ་brown people ལབ་ཡོད་ས་ར། ཨ་ནི་ཨ་ཧྥེ་རི་ཀ་ཁོ་རང་ཚོའི་མི་རིགས་ལ་black people ཟེར། ད་མི་རིགས་ནག་པོ་ཟེར་དབྱེ་བ་ཕྱེ་ནས། ད་གང་ལྟར་brown people དང་black people གཉིས་ལ་ད་ཐུབ་ཚོད་ཞེ་པོ་བཏང་ནས་དབྱིན་ཇི་དེ་ཚོ་ཕ་གི་ལ་ད་གནས་སྟངས་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་རྒྱ་གར་གྱི་མི་མང་པོ་ཅིག་ཕ་གི་ལ་སླེབས། ཨ་ནི་ཕྱིས་སུ་ཕ་གིར་ལས་ཀ་བྱས་བྱས་རྒྱུ་ཕྱུག་པོ་ཆགས་དུས་དབྱིན་ཇི་ཚོ་གིས་མ་དགའ་བྱས། ད་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། བྱས་ཙང་ད་བདག་ཉིད་ཆེན་པོ་གྷན་དྷི་ཨ་ནི་ཕ་གི་ལ་ཕེབས་དུས་བདག་ཉིད་ཆེན་པོ་གྷན་དྷི་མི་ཕྱི་རྒྱལ་གྱི་འགྲོ་སྟངས་བྱས་ནས་ད་ཅིག་གི་སུཊ་ལབ་ར་དུག་ལོག་འདི་འདྲ་གོན། ཨ་ནི་མགོ་ལ་ཞྭ་མོ་དབུ་ཞྭ་འདི་ཚོ་གོན་བྱས་ཨ་ནི་རྫིག་པོ་ཅིག་ཕེབས་ཀྱི་ཡོད་ས་རེད་བ། ཨ་ནི་ཕེབས་ནས་ཁྲིམས་ཁང་ནང་འགྲོ་དུས་དབྱིན་ཇི་དེ་ཚོ་གིས་ད་ཅིག་ཁྲིམས་ཁང་ནང་ལོགས་ལ་དབྱིན་ཇི་དེ་ཚོ་གིས་ད་ག་ལབ་དགོས་རེད། ཅིག་རྒྱ་གར་ཚོ་ལ་མཐོང་ཆུང་ཆེ་བ་དེ་འདྲ་ཟེར་དུས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་བློ་ཁོག་སུ་མ་སོང་། མི་དེ་མ་སོང་བློ་ཁོག་ཆེན་པོ་རེ་ཆགས་བྱས། ཁྲིམས་ཁང་ནང་ལོགས་སྐད་ཆ་དེ་ཚོ་ངར་པོ་བྱས་ནས་གསུང་ཡ་ད། ཨ་ནི་ཁྲིམས་དེ་ཚོ་དཔེ་ག་རེ་ཟེར་དགོས་རེད། ད་ཅིག་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་ཁྲིམས་ལ་རྩོད་པ་བྱས་བྱས། འདུག་སེ་གི་གནས་སྟངས་བྱུང་བ་འདྲ་བོ་ཅིག་རེད་ཤག་ད་འདི་འདྲའི་ཅིག་སྒང་ལ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཉི་མ་གཅིག་ཡང་ཨ་ཧྥེ་རི་ཀ་གི་ས་ཆ། ད་ལྟ་བདག་ཉིད་ཆེན་པོ་གྷན་དྷི་དང་པོ་ཕེབས་ས་དེ་ཨ་ནི་ཌར་བན་ཟེར་ཡ་དེ་རེད། དེ་ནས་ཌར་བན་དེ་ནས་ཨ་ནི་ས་ཆ་གཅིག་ལ་ཡ་ཨ་ནི་ཡང་ག་ལབ་དགོས་རེད། ཁྲིམས་ཀྱི་ཐོག་ལ་ཡ་བཀའ་མོལ་གནང་ག་ཞིག་ཕེབས་དགོས་ཡོད་ས་རེད་བ། ད་བཀའ་མོལ་གནང་ག་ཕེབས་དགོས་དུས་ཙམ་པ་ལ་ཨ་ནི་རི་ལི་ནང་ལ་ཕེབས་དགོས་ཡོད་ས་རེད། ཨ་ནི་སྐབས་དེ་དུས་ད་བདག་ཉིད་ཆེན་པོ་གྷན་དྷི་ཤེག་ཨབ་དུལ་ལ་གིས་ད་ཕ་གི་ཨབ་དུལ་ལ་ཤེག་གིས་ཁོ་རང་གདན་འདྲེན་ཞུས་པ་ཡིན་ཙང་། ཨ་ནི་ད་བདག་ཉིད་ཆེན་པོ་གྷན་དྷི་ཕ་གིའི་སྐུ་མགྲོན་བཟོ་འདྲ་ཅིག་རེད་བ། ཁོ་ཚོའི་སྐུ་མགྲོན་ཡིན་དུས་ཁོ་ཚོས་གཟབ་གཟབ་བྱས་ནས་ཨ་ནི་རི་ལི་ནང་ལོགས་ལ་ཡ་རི་ལི་འདི་ལ་ད་first class དང་second class དང་third class ལབ། ད་རི་ལི་ནང་ལོགས་ལ་ད་མི་རྒྱུ་ཕྱུག་པོ་འདི་ཚོ་བསྡད་ས་འདི་ཚོ་first class ལབ་དགོས་རེད། དེ་ནས་second class, third class། ད་རྒྱ་གར་དང་མི་རིགས་ནག་པོ་འདི་གའི་དེ་third class མ་གཏོགས་ནམ་རྒྱུན་ནས་ཞོན་བཅུག་གི་ཡོད་ས་མ་རེད། དབྱིན་ཇི་དེ་ཚོ་གིས་རི་ལི་ནང་ལ་ཡོང་བཅུག་གི་ཡོད་ས་མ་རེད། ཡིན་ནའི་བདག་ཉིད་ཆེན་པོ་གྷན་དྷི་མི་ཨབ་དུལ་ལ་ཤེག་གིས་གཟབ་གཟབ་བྱས་པའི་ཁུལ་བྱས་ནས་first class གི་རི་ལི་གཏོགས་བྱས་བཏང་འདུག་བདག་ཉིད་ཆེན་པོ་གྷན་དྷི་དེའི་ནང་ལ་འགྲོ་དུས་ཙམ་པ་ལ་དབྱིན་ཇིའི་མི་དེ་ཚོས་ཧ་ཁྱོད་དེ་ག་རེ་བྱེད་ག་ཡོང་ཡིན། ཁྱོད་འདི་ནང་ཡོང་ཆོག་མ་རེད། བདག་ཉིད་ཆེན་པོ་གྷན་དྷི་གིས་ང་འདི་ནང་ཡོང་ཡས་ཀྱི་ཨ་ནི་ག་ཊི་ཀེ་ཊི་ཡོད་ཟེར་ལབ་པ་རེད། ད་ལག་ཁྱེར་ཡོད་ཟེར་སྟོན་དུས་ཙམ་པ་ལ་ལག་ཁྱེར་དེ་རེད་བྱས། ད་གང་ལྟར་དབྱིན་ཇི་དེ་ཚོ་གིས་བདག་ཉིད་ཆེན་པོ་གྷན་དྷི་འཇུས་བྱས་རི་ལི་ཕྱི་ལོགས་ལ་གཡུགས་བྱས་ཁོས་ཀྱི་ཅ་ལག་དང་བཅས་པ་ཆ་ཚང་གཡུགས། ད་འདི་འདྲའི་གི་དཔེ་ཅིག་གནས་སྟངས་ཅིག་བྱུང་འདུག་བདག་ཉིད་ཆེན་པོ་གྷན་དྷི་ཧང་སང་རེ་ཞིག་ལས་རི་ལི་གི་བབས་ཚུགས་ཟེར་བ་རེད། ད་རི་ལི་ཊེ་ཤན་ལ་ཧང་ར་སང་། ད་འདི་འདྲའི་གི་གནས་སྟངས་བྱུང་འདུག་ད་དཔེ་མི་རིགས་དབྱེ་འབྱེད་ཧ་ཅང་གི་ཤུགས་ཆེན་པོ། མི་རིགས་དཀར་ནག་གཉིས་ཀྱི་དབྱེ་འབྱེད་དེའི་ནང་ད་ཅིག་རྒྱ་གར་གྱི་མི་རིགས་འདི་སྤྱིར་བཏང་ནས་brown people ལབ་ཀྱི་ཡོད་རེད་དེ། ཡིན་ནའི་མི་རིགས་ནག་པོ་གྲས་ལ་བརྩིས་ནས་གང་ལྟར་ཞེ་པོ་ཅིག་ད་གནས་སྟངས་སྡུག་ཅག་ཅིག་ཡོད་ས་རེད། དེ་ནས་བདག་ཉིད་ཆེན་པོ་གྷན་དྷི་མི་དང་མ་སོང་ནས་ངར་བྱས། ཨ་ནི་ཁྲིམས་ཁང་དེ་ཚོ་ལ་འགྲོ། ཁྲིམས་གང་ག་རྩོད་པ་བྱས་ནས་གང་ལྟར་ཁྲིམས་ཁང་ན་ཁྲིམས་གང་ག་འཐབ་ཡིན་ས་རེད་བ། རྒྱ་གར་ལ་དེ་དུས་དེ་ཙམ་བྱུང་མི་འདུག་ད་ཕ་གི་ཨ་ཧྥེ་རི་ཀ་ལ་ཕེབས་ནས་ཨ་ནི་ཁྲིམས་རྩོད་པ་ཡག་པོ་ཞེ་པོ་ཅིག་ཆགས་ཡིན་ས་རེད། ད་འདི་འདྲའི་གནས་སྟངས་ཅིག་བར་ད་རྒྱ་གར་ཕ་གི་བདག་ཉིད་ཆེན་པོ་གྷན་དྷི་ཨ་ཧྥེ་རི་ཀ་ནང་ལོགས་ཕྱག་ལས་གང་ག་གྲུབ། ཨ་ནི་ཚུར་རྒྱ་གར་ལ་ལོག་ཡས་ཀྱི་ད་གྲ་སྒྲིག་བྱེད་བསྡད་ཡོད་ས་རེད། ཨ་ནི་ད་ཁོང་ཚོས་ཀྱི་བདག་ཉིད་ཆེན་པོ་གྷན་དྷི་རྒྱ་གར་ལ་ལོག་མ་ཕེབས་སྔོན་ལ་ཡ། ཨ་ནི་ཁོང་ཚོས་ཀྱི་ད་ཅིག་ད་ག་ལ་ཕེབས་སྐྱེལ་ཟེར་བ་ར། ཕེབས་སྐྱེལ་གྱི་ཐུགས་སྤྲོ། དབྱིན་ཇི་གི་ཚིག་ལ་farewell party་ཟེར་གི་འདུག་འོ་འདི་འདྲས་ཅིག་བཏང་འདུག་ཨབ་དུ་ལ་ཤེག་ད་འདི་བཏང་བའི་ཉིན་མོ་དེ་ལ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཕ་གི་ལ་ཕེབས་བྱས། ཨ་ནི་ད་རྒྱ་གར་གྱི་མི་ཚོ་མཉམ་དུ་བསྡད་སྐད་ཆ་བཤད་སྡོད་དུས་ཡིན་རྒྱུ་ཁོ་རང་གི་འགྲོ་ཡས་ཀྱི་ད་ཕེབས་སྐྱེལ་གྱི་ཐུགས་སྤྲོ་འདྲ་བོ་ཅིག་ད་རེད་དེ། ཡིན་ནའི་ད་འདི་ཉིན་མོ་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། Natal Indian Congress་ལབ་ཡས་ཀྱི་ཚོགས་པ་དེ་ཆགས་ཡས་འགྲོ་འདུག་འགོ་འདྲ་བོ་དེ་ནས་བཙུགས་ཡིན་ཟེར། ན་ཊལ་ལབ་ན་ད་ཨ་ཧྥི་རི་ཀ་གི་ད་ནི་ཌར་བན་གྱི་ས་ཆ་དེ་བྱས། འདི་གི་Indian Congress་རྒྱ་གར་གྱི་ཀོང་རེས་ཀྱི་ཚོགས་པ་ལབ་ཡས་ཅིག་བཙུགས་འདུག་དེ་ག་འདྲས་བྱས་ནས་བྱུང་ལབ་ན་བདག་ཉིད་ཆེན་པོ་གྷན་དྷི་ཕ་གིར་ད་ཕེབས་སྐྱེལ་གྱི་ད་ཁོང་ཚོ་ཐུགས་སྤྲོ་བྱེད་པའི་སྐབས་དུ་ལ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གིས་ག་རེ་མཁྱེན་པ་རེད་ལབ་ན། ཨ་ནི་ཕ་གིར་རྒྱ་གར་ད་དཔེ་མི་རིགས་མང་པོ་ཞེ་པོ་ཅིག་ཡོད་ས་རེད། ད་རྒྱ་གར་གྱི་མི་དེ་ཚོ་ཕ་གིར་གྱི་མི་སེར་གྱི་ཐོབ་ཐང་དེ་ཡོད་ས་མ་རེད་བ། ཨ་ནི་རྒྱ་གར་མི་ཚོ་འོས་ཤོག་འཕེན་ཡས་ཀྱི་ཐོབ་ཐང་དེ་ཡོད་ས་མ་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་དེ་ཚོ་རྒྱུ་ཕྱུག་པོ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་དབྱིན་ཇི་དེ་ཚོ་ཕྲག་དོག་བྱས་ནས་རྒྱ་གར་ལ་ཡ་ཁྲལ་དེ་ཡོ་རོབ་སྒོར་མོ་ཨ་ནི་ཡོ་རོབ་སྒོར་མོ་25་གི་ཁྲལ་རྒྱག་བཞག་ཡོད་ས་རེད། ཡོ་རོ་25་གི་ཁྲལ། ད་འདི་དྲང་པོ་རྒྱུན་ནས་ཆགས་ཀྱི་ཡོད་ས་མ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་བདག་ཉིད་ཆེན་པོ་གྷན་དྷི་གིས་གནས་ཚུལ་འདི་མཁྱེན་ནས་ཨ་ནི་རྒྱ་གར་ཁོ་རང་ཚོ་ཚོགས་པ་བཙུགས་ནས་ཨ་ནི་ངོ་རྒོལ་བྱས་ནས་ད་ཞི་བའི་ངོ་རྒོལ་བྱས་ནས་ད་ག་འདྲ་Natal Indian Congress་ལབ་བཙུགས་ཡ་འདི་དེ་ནས་བཙུགས་བྱས་ཨ་ནི་དེ་ནས་ཞི་བའི་ངོ་རྒོལ་བྱས་ནས་ད་བྱས་བྱས་ཨ་ནི་མཐའ་མ་དེ་ལ་ཁྲིམས་ཁང་ནང་འགྲོ་རྩོད་པ་བྱས་ནས་ཨ་ནི་ཐོབ་བྱས་མཐའ་མ་དེ་ལ་ཨ་ནི་རྒྱ་གར་འདི་གའི་དེ་ཚང་མ་ཨ་ཧྥི་རི་ཀ་གི་མི་སེར་བཟོ་ཐུབ་ཡ་དང་ཨ་ནི་བཟོ་ཐུབ་པ་མ་ཟད་ཨ་ནི་རྒྱ་གར་འདི་གའི་དེ་འོས་ཤོག་འཕེན་ཡ་ད་འོས་ཤོག་བླུག་ཆོག་ཡ་དང་ཨ་ནི་ད་ནང་བཞིན་ག་ལབ་དགོས་རེད་ཅིག་ག་ལབ་དགོས་རེད། ཨ་ནི་ད་ལྟ་དེ་ཁྲལ་བརྗོད་ར་དབྱིན་ཇི་གི་ཁྲལ་དེ་ཡོ་རོ་སྒོར་མོ་25་དེ་བརྒྱབ་བཞག་རྒྱུ་དེ་མཐའ་མ་ཐག་གཅོད་ཁྲིམས་ཁང་ནང་ནས་ཡོ་རོ་ཁྲལ་སྤྲད་དགོས་ཡ་དེ་ཨ་ནི་ཁྲལ་དེ་ཡོ་རོ་སྒོར་མོ་3་མ་གཏོགས་སྤྲད་མ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་ཡོད་ས་རེད། འོ་ད་དེ་འདྲས་བྱས་ནས་ད་གང་ལྟར་ཨ་ཧྥི་རི་ཀ་ནང་ལོགས་ལ་ཡ་ད་བདག་ཉིད་ཆེན་པོ་གྷན་དྷི་ད་སྐད་གྲགས་ཆེན་པོ་ཆགས་ཡ་འགོ་འདྲ་བོ་བཙུགས་ཡ་འདྲ་བོ་དེ་ཨ་ཧྥི་རི་ཀ་ནས་བྱུང་བ། འོ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲས་འདྲ་བོ་ཅིག་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་བདག་ཉིད་ཆེན་པོ་གྷན་དྷི་གི་ད་ལོ་རྒྱུས། རྒྱ་གར་ནས་ཨ་ཧྥི་རི་ཀ་ལ་ཕེབས་ནས་ད་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་ག་རེ་ག་རེ་བྱུང་ཡོད་མེད་དེའི་སྐོར་ལ་ཡ་ད་རོབ་ཙམ་ཅིག་ཞུས་པའི་ཁུལ་ཡིན། དེ་འདྲས་འདྲ་བོ་ཅིག་ཡིན། ད་རྗེས་མ་ཅིག་ཞུ་ཐུབ་ན་ནི་ཕལ་ཆེར་བདག་ཉིད་ཆེན་པོ་གྷན་དྷི་གི་རྣམ་ཐར་ལབ་པ་རེད། ད་ལོ་རྒྱུས་འདི་ཆ་ཚང་ཅིག་ད་གྲུབ་ཐུབ་པའི་རེ་བ་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།